འོ་ལགས་སོ། ད་སྔོན་འགྲོ་ཀུན་སློང་བཅོས་པ་དེའི་སྔོན་དུ་བཏང་ནས་ད་དངོས་གཞི། འོ་ད་ཆོས་བཤད་མ་ཞུས་པ་ལ། ད་ཁ་སང་གི་འདི་མ་ཅིག་གི་དོན་བསྡུ་ཅིག་ཞུ་རྒྱུ་བྱས། ད་ཁ་སང་འདི་ཧ་ཅང་གི་གནད་འགག་ཆེན་པོ་ཡོད་ཙང་། ཨ་ནི་དཔེ་ཆའི་སྒང་ནས་དོན་བསྡུ། དཔེ་ཆའི་སྒང་ནས་ཅིག་དོན་བསྡུ་བ་ཅིག་ཞུ་གི་ཡིན་ད། ད་ཁྱེད་རང་ཚོ་ཕྱག་དཔེ་ཅིག་གཟིགས་ན། ད་ཕྱག་དཔེ་འདིའི་ནང་གི་ཁ་སང་གི་བརྗོད་གཞི་འགོ་བཙུགས་ས་དེ་ཤོག་གྲངས་54ནས་འགོ་བཙུགས་ཡོད་རེད། 54གི་དཀྱིལ་དེ་ནས་གཟིགས་ན། 54གི་ཤོག་གྲངས་54དཀྱིལ་དེ་ནས་མ། ད་ཤོག་གྲངས་54ཡི་དཀྱིལ་དེ་ན། ཁྱད་པར་དུ་སྟོན་པའི་རྗེས་འཇུག་ནང་པ་རྣམས་སེམས་གཙོ་སྨྲ་བའི་རིང་ལུགས་པ་ཡིན་པའི་ཆ་ནས་བློ་སྦྱོང་ཉམས་ལེན་བྱེད་དགོས་ཟེར་ཞིག་འདུག་བ། འོ་ད་འདི་ཞེ་པོ་གནད་འགག་ཆེན་པོ་རེད། སྤྱིར་བཏང་ནས་ནང་པ་ཡིན་ན་འདྲ་ནང་པ་མིན་ན་འདྲ། གཅིག་གི་ཡོན་ཏན་གྱི་ཆ་ཟེར་མཁན་དེ། སོ་སོ་ལ་ཡང་ཕན་ཐོགས་ཡོད་པའི་སློབ་སྦྱོང་ཤེས་ཡོན་ཡོན་ཏན་དེ་འདྲ་ཅིག་ཡིན་ན། སུ་ཡིས་གསུང་གི་ཡོད་པ་ཡིན་ན་ཡང་དེ་སོ་སོའི་ངོས་ནས་མི་རིགས་དབྱེ་འབྱེད་ཆོས་ལུགས་དབྱེ་འབྱེད་ཨ་ནི་གཅིག་གི་ནང་པ་ཡིན་དང་མིན་འདི་འདྲའི་སྐད་ཆ་མ་ཡིན་པ། ཁོ་ལེགས་བཤད་ཟེར་ཡ་དེ་སུ་རྩ་ནས་ལེན་ཡོད་ན་ཡང་ལེན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། གཅིག་གིས་ཁ་སང་ངས་འདི་གཅིག་ཞུས་ཡིན་པ། དཔེར་ན། ང་ཚོ་མི་ཡིན་མིན་ལ་མ་ལྟོས་པ། ནང་པ་ཡིན་མིན་ལ་མ་ལྟོས་པ། སེམས་ཅན་ཡིན་པའི་ཆ་ནས་སེམས་ཡོད་རེད་བ། ད་སེམས་དེ་གི་ཨ་ནི་བློ་དང་རིག་པ་དང་ཤེས་པ་ཟེར་ཡ་གི་སེམས་ཟེར་ཡ་གི་བསམ་བློ་ཟེར་ཡ་དེ་གི་མཚན་ཉིད་དེ། དེ་ནི་གསལ་ཞིང་རིག་པ་ཡིན་པ། གསལ་ཞིང་རིག་པ་ཟེར་ཡ་དེ་ཡུལ་ག་འདྲ་ཅིག་ཡིན་ན་ཡང་སྣང་ཐུབ་ཡ་ཡོད་པ། དེ་ནི་ཧ་རིག་ཐུབ་པ། ངོས་འཛིན་ཐུབ་ཡ་ཡོད་པ། ཤེས་ཐུབ་ཡ་ཡོད་པ། དེ་འདྲ་ཅིག་གི་ཨ་ནི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། གསལ་ཞིང་རིག་པ་ཟེར་ཡ་དེ་ཤེས་པའི་མཚན་ཉིད་ཡིན་པའི་ཆ་ནས། གསལ་ཞིང་རིག་པ་དེ་ཤེས་པའི་མཚན་ཉིད་ཡིན་པའི་ཆ་ནས། ཨ་ནི། ཤེས་པ་ཟེར་ལ་ཤེས་པ་དེ་ལ་ཡོན་ཏན་དེ། ཤེས་བྱ་རིག་པའི་ཡོན་ཏན། ག་རེ་ཡིན་ན་ཡང་གཅིག་གིས་གཅིག་ངོས་འཛིན་ཐུབ་ཡ་དང་ཤེས་ཐུབ་ཡ་དང་། དེ་འདྲའི་གི་ད་རིག་ཐུབ་ཡ་གི་ནུས་པ་དེ་ཨ་ནི་ཁོ་རང་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ཤེས་པ་ཟེར་མཁན་དེ་ལ་ཡུལ་རིག་ཐུབ་ཡ་གི་ནུས་པ་དེ་ཡོད་ཙང་། ཡུལ་རིག་ཐུབ་པའི་གི་ནུས་པ་དེ་སོ་སོས་བེད་སྤྱོད་བཏང་དགོས་རེད་བ། ད་བྱས་ཙང་བེད་སྤྱོད་བཏང་ཡ་ལ་སོ་སོའི་ངོས་ནས་བརྩོན་འགྲུས་དོན་གཉེར་དགོས་པ་སྒང་ལ། འཛམ་གླིང་འཇིག་རྟེན་གྱི་ཁམས་དེ་ནང་ལ་ལེགས་པའི་ཡོན་ཏན་ཤེས་དགོས་ཡ། ད་མ་ཤེས་དགོས་ཡ་དང་ཕན་ཐོགས་མེད་པ་གནོད་པའི་རིགས་ཡིན་ན་ད་གཡུག་བཞག་ཡ་རེད། དེ་འདྲའི་མ་ཡིན་པ་ཨ་ནི་གཅིག་གིས་ཤེས་དགོས་ཡ་གི་ཨ་ནི་གཅིག་གིས་ད་རིགས་ཡིན་ན། ཤེས་བྱ་གི་ད་ཡོན་ཏན་གྱི་རིགས་བསླབ་དགོས་ཡ་གི་རིགས་ཡིན་ན། ད་གིན་ཞུས་པ་ནང་བཞིན་ང་ལ་ཤེས་པ་ཡོད་ད། ང་ལ་བསམ་བློ་ཡོད་ད། ཤེས་པའི་མཚན་ཉིད་འདི་གསལ་ཞིང་རིག་པ་རེད་ད། གསལ་ཞིང་རིག་པ་ཡིན་ཙང་ཤེས་པ་འདི་ལ་ཁྱད་ཆོས་ཡུལ་རིག་པའི་ནུས་པ་ཡོད་རེད་ད། ད་ང་རང་གིས་འབད་བརྩོན་བྱས་པ་ཡིན་ན་འཛམ་བུ་གླིང་འདི་ནང་ལ་ཡོད་པའི་ཡོན་ཏན་གྱི་རིགས་དང་ཕན་ཐོགས་པའི་རིགས་ག་རེ་ཡིན་ན་ཡང་ངས་ཤེས་པ་འདི་གིས་ཨ་ནི་ཅིག་ཤེས་ཐུབ་པ་བྱེད་དགོས་འདུག་ཟེར་ཡ་ཅིག་བསམ་བློ་འདི་བཏང་བ་རེད། འདི་བཏང་ན། ཁ་སང་ཞུས་པ་ནང་བཞིན་སོ་སོ་ལ་ཡོད་པའི་ཤེས་པ་གསལ་ཞིང་རིག་པ་གི་ཁྱད་ཆོས་ཡོད་བསྡད་པ་དེ་དངོས་གནས་དྲང་གནས་ཀྱི་བེད་སྤྱོད་ཡག་པོ་བཏང་ཐུབ་པ་རེད། ཡར་རྒྱས་འགྲོ་ཐུབ་ཡ་ཅིག་ཡོད་རེད། བྱས་ཙང་འདི་གཅིག་རེད་འདུག་བ། བྱས་ཙང་ཀ་འདིའི་ཆ་ནས་ད་ལྟ་སྐབས་སུ་བབ་པ། བློ་སྦྱོང་ཉམས་ལེན་བྱེད་དགོས་ཀྱི་ཡོད་པའི་སྐད་ཆ་འདི། བློ་སྦྱོང་ཉམས་ལེན་བྱེད་དགོས་པའི་གི་རྒྱུ་མཚན་དང་བྱེད་དགོས་ཀྱི་ཡོད་པའི་གི་ཨ་ནི་གཅིག་གི་ད་ཕན་པའི་བསླབ་བྱའམ་ཨ་ནི་གཅིག་གི་ཅིག་བཤད་ཡ་དེ་གསུང་ཡ་དེ། སངས་རྒྱས་བཅོམ་ལྡན་འདས་དང་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཀྱི་ནང་ལ་གསུང་གི་ཡོད་ན་ཡང་། དེས་སངས་རྒྱས་ཀྱིས་གསུངས་སོང་། ཁོང་ནང་པའི་སྟོན་པ་རེད། སངས་རྒྱས་ཀྱི་གསུང་རབ་ནང་ལ་གསུངས་བཞག་དེ་ནང་པའི་གི་ཆོས་ཀྱི་དཔེ་ཆ་རེད་ཟེར་ནས་མ་བཞག་པ་བྱས་ནས། དེའི་ནང་ལ་གསུང་ཡས་དེ་ སོ་སོའི་བསམ་བློ་བཏང་ནས་དངོས་གནས་ལེགས་ཆ་ཡིན་ན་ལེན་དགོས་པ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ད་ལྟ་དེ་ལ་ནང་པ་ཡིན་དང་མིན་ཚང་མས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བློ་སྦྱོང་ཉམས་ལེན་བྱེད་དགོས་པའི་རྒྱུ་མཚན་ག་འདྲས་གསུང་གི་འདུག་བ། དེ་གས་དེ་ལ་ད་བསམ་བློ་ཅིག་བཏང་། ལྷག་པར་དུ་ཡང་སྟོན་པའི་རྗེས་འཇུག་གི་ནང་པ་ང་རང་ཚོ་འདྲ་པོ་ཡིན་ན་དེ་ཡིན་གཅིག་མིན་གཅིག་ཤེས་དགོས་པ་རེད། རེད་བ། བློ་སྦྱོང་ཉམས་ལེན་བྱེད་དགོས་པའི་རྒྱུ་མཚན་དེ་ཚོ་ཡག་པོ་ཅིག་ཤེས་པ་ཡིན་ན་སྤྲོ་བ་འཕེལ་གྱི་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། རྨོངས་དད་ཀྱི་ཐོག་ནས་བློ་སྦྱོང་ཉམས་ལེན་བྱེད་པ་མ་ཡིན་པ། རྒྱུ་མཚན་ཤེས་པའི་ཐོག་ནས་བློ་སྦྱོང་ཉམས་ལེན་བྱེད་ཡ་ཡིན་ན། ད་ད་ལྟ་བློ་སྦྱོང་ཉམས་ལེན་བྱེད་དགོས་པའི་རྒྱུ་མཚན་སངས་རྒྱས་ཀྱི་གསུང་རབ་ནས་གསུང་སྟངས་དོན་ཚན་བདུན་དེ་ཡིན་གཅིག་མིན་གཅིག་ཤེས་དགོས་རེད། བྱས་ནས་ད་དོན་ཚན་བདུན་གྱི་ནང་ལོགས་ལ་ཨ་ནི། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། བྱེད་པ་པོ་ནི་སེམས་ཙམ་ཡིན་པར་འདོད་ཞེས་སོགས་གསུངས་ཅིག་གསུང་ཡ་དང་གཅིག་ཨ་ནི་འོ་དེ་ལ་ད་དོན་དག་མདོར་བསྡུས་ན། འཇིག་རྟེན་གྱི་བྱེད་པ་པོ་སེམས་རེད་ཟེར་ཡ་གི་རྒྱུ་མཚན་གཅིག་རྒྱུ་མཚན་གཉིས་པའི་ནང་ལ་སེམས་ལ་བརྟེན་ནས་ཨ་ནི་ཅིག་ཡག་ག་ཡང་དཔེ་ཞེ་པོ་སྡུག་ག་ཡིན་ན་སེམས་ལ་བརྟེན་ནས་སྡུག་ཅག་ཞེ་པོ་ཡང་བྱེད་ཐུབ་ཀྱི་ཡོད་པ། སེམས་ལ་བརྟེན་ནས་ཡག་ག་ཅིག་བྱེད་ཀྱི་ཡིན་ན་ཞེ་པོ་བྱེད་ཐུབ་ཀྱི་ཡོད་རེད་ཟེར་གྱི་རྒྱུ་མཚན་གཉིས། ཨ་ནི་སེམས་ཁོ་རང་གི་གནས་སྟངས་དེ་རང་བཞིན་རྣམ་པར་དག་པ་ཡིན་ན་ཡང་དྲི་མ་གློ་བུར་བའི་རྐྱེན་གྱིས་སེམས་གཡོ་བ་དང་བསྲུང་དཀའ་བ་དེ་འདྲ་ཅིག་ཨ་ནི་ཆགས་ཡོད་རེད། དེ་ཡིན་ཙང་སེམས་དེ་སྲུང་སྐྱོབ་བྱེད་དགོས་རེད་ཟེར་ཡ་དེ་རྒྱུ་མཚན་གསུམ། ད་དེ་ནས་རྒྱུ་མཚན་བཞི་པ་ནང་ལ་སེམས་དེ་ཨ་ནི་ཅིག་གིས་འདུལ་དཀའ་བ་ཞིག་རེད་དེ། སོ་སོའི་ངོས་ནས་སེམས་འདུལ་ཐབས་ཀྱི་ཐོག་ལ་ཨ་ནི་འབད་བརྩོན་རེ་ཞིག་བསྟེན། དེ་འདྲ་ཅིག་གིས་ཨ་ནི་བྱེད་ཐུབ་པ་ཡིན་ན། ཨ་ནི་ཡང་སེམས་ཅིག་འདུལ་ཐུབ་པ་ཅིག་བྱུང་ན། ཨ་ནི་ཅིག་གིས་སེམས་མ་དུལ་བ་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་པ་དང་། སེམས་དུལ་བ་ལ་བརྟེན་ནས་བདེ་བ་ཡོང་གི་ཡོད་པའི་དེ་འདྲ་ཅིག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་ཙང་། སེམས་དེ་ཨ་ནི་ཅིག་འདུལ་ཡ་དེ་གལ་ཆེན་པོ་ཡིན་པ། ཨ་ནི་དེ་ནས་ཅིག་གི་སངས་རྒྱས་ཀྱི་ཆོས་ལབ་ཡ་དེ་གཙོ་བོ་སྡུག་བསྔལ་གྱི་རྩ་བ་སེམས་མ་དུལ་བ་དེ་མེད་པ་བཟོ་ཡ་དེ་འདྲ་ཅིག་ལ་གསུང་གི་ཡོད་པ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ནས། དོན་ཚན་ལྔ་པ་ཐོག་ལ་འདི་གསུང་གི་ཡོད་པ། དོན་ཚན་དྲུག་པ་ཁ་ལ་སླེབས་ཡོང་དུས་ཙམ་པ་ད་དེ་འདྲས་ཀྱི་སེམས་སྲུང་སྐྱོབ་བྱེད་ཡ་དང་སེམས་འདུལ་ཐབས་དེ་སོ་སོ་རང་གི་འདིའི་ལས་འགན་དེ་སོ་སོ་གིས་ཨ་ནི་བྱེད་དགོས་ཀྱི་ཡོད་པ་མ་གཏོགས་གཞན་གྱིས་རང་གི་སེམས་འདུལ་ཐབས་བྱེད་ཡ་མེད་པ། དེ་ནས་དོན་ཚན་བདུན་པ་དེ་ལ་ད་འོ་ན་སེམས་འདུལ་དགོས་ཀྱི་འདུག་ན་ག་འདྲ་སེམས་འདུལ་དགོས་རེད་ཟེར་ནས་ཟེར་ཡོང་དུས། སྤྱིར་བསླབ་པ་གསུམ་གྱི་ཉམས་ལེན་དང་ཁྱད་པར་དུ་བློ་སྦྱོང་ཉམས་ལེན་བྱས་ནས་ཨ་ནི་སེམས་འདུལ་དགོས་ཀྱི་རེད། དེ་ལ་མར་བབས། དེ་ནས་སྡོམ་འདི་བརྒྱབ་ཡོང་དུས་མདོ་དོན་བདག་ཆོས་ཅན། བློ་སྦྱོང་ཉམས་ལེན་བྱེད་དགོས་ཏེ། བདག་བདེ་བ་འདོད་ཅིང་ཤོག་གུ་58ཀྱི་ཐིག་ཕྲེང་གསུམ་པ་ལ་ཟེར་ཡ། མདོ་དོན་བདག་ཆོས་ཅན། བློ་སྦྱོང་ཉམས་ལེན་བྱེད་དགོས་ཏེ། བདག་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་གང་ཞིག་རྒྱུ་མཚན་དང་པོ། རྒྱུ་མཚན་གཉིས་པ་ལ་བདེ་སྡུག་གི་རྩ་བ་སེམས་དུལ་མ་དུལ་ལ་རག་ལས་ཤིང་། རྒྱུ་མཚན་གསུམ་པ། སེམས་དུལ་བ་དེ་ཡང་བློ་སྦྱོང་ཉམས་ལེན་ལ་ངེས་པར་ལྟོས་པའི་ཕྱིར་རོ། དེ་འདྲ་ཡིན་ཙང་ངའི་ངོས་ནས་བློ་སྦྱོང་ཉམས་ལེན་ངེས་པར་དུ་བྱེད་དགོས་རེད་ཟེར་ནས། དེ་ཚོ་རྒྱུ་མཚན་བསམ་བློ་བཏང་ནས་ཐག་ཆོད་འགྲོ་འདུག་བ། དཔེ་ཡག་པོ་འདུག་བ། ད་དེ་འདྲའི་འདྲ་པོ་ཅིག་བསམ་བློ་བཏང་ནས་བློ་སྦྱོང་ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་ཐག་བཅད་པ་ཡིན་ན། མི་གཞན་དག་སུ་གང་གིས་ཁྱོད་བློ་སྦྱོང་ཉམས་ལེན་བྱེད་དགོས་རེད། བློ་སྦྱོང་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད་ལབ་དགོས་མ་རེད། སོ་སོ་རང་གིས་བྱེད་འགྲོ་གི་རེད། འོ་ད་དེ་རེད། ད་འདི་གནད་འགག་ཆེན་པོ་ཡིན་ད། རེད་བ། འདི་ཅི་ཡོད་རེད། བོད་ཀྱི་མཁས་པའི་གི་གསུང་རྒྱུན། དང་པོ་བླ་མ་བླ་མར་བསྟེན། བར་དུ་དཔེ་ཆ་བླ་མར་བསྟེན། ཐ་མ་རང་སེམས་བླ་མ་བསྟེན་ཟེར་ཡོད་རེད། བྱས་ཙང་དང་པོ་སྤུ་གུ་ཆུང་ཆུང་སྐབས་ལ་སོ་སོ་གི་རྣམ་དཔྱོད་འདྲ་བོ་ཅིག་རང་སྟོབས་ཀྱིས་བྱེད་ཡས་ཀྱི་ནུས་པ་མེད་པའི་སྐབས་ལ། ཨ་ནི་ཅིག་ཕ་མ་བཟང་པོ་དེ་འདྲས་ཀྱིས་སྐུལ་མ་བཏང་ཡ། ལྷག་པར་དུ་ཆོས་སྒང་ལ་སླེབས་ན་བླ་མ་ཅིག་རང་ལས་རྒྱུད་ཐ་དད་པའི་བླ་མ་གཞན་ཞིག་བསྟེན་ནས། ཨ་ནི་བླ་མ་འདི་གིས་འདི་བྱེད་འདི་མ་བྱེད་འདི་བྱེད་དེ་ཚོ་འདུག་གསུང་གི་གསུང་གི་གསུང་གི་བྱས་འགྲོ་ཡ་འདི་རེད། ཨ་ནི་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་གསུངས་པ་ནང་བཞིན་སོ་སོ་ལ་དགོས་པའི་ཡོན་ཏན་དེ་ཚོ་བླ་མ་རང་ལས་རྒྱུད་ཐ་དད་པའི་བླ་མ་གཞན་ཅིག་གི་རྩ་ནས་ཨ་ནི་ཞུ་ཡ། དེ་རྩ་ནས་སྦྱང་ཡ། འོ་དེ་རེད། དེ་ཡིན་དུས་དང་པོ་བླ་མ་བླ་མར་བསྟེན་ཟེར་དེ་རེད། བར་དུ་དཔེ་ཆ་བླ་མ་བསྟེན་ཟེར་ཡོང་དུས་ད་བླ་མ་རྩ་ནས་ཆོས་ཞུ་ཡ་དེ་ཞུས་ནས་གང་ལ་གང་འཚམ་ཅིག་དཔེར་ན། སྤུ་གུ་ཆུང་ཆུང་སྐབས་སུ་ཕ་མ་དང་དགེ་རྒན་ཅིག་ལ་བསྟེན། གང་འཚམ་གཞུག་གུ་སྤུ་གུ་གཞོན་ནུ་ཡར་ཆགས། སློབ་སྦྱོང་ཡག་པོ་ཆགས། སོ་སོ་སོ་གི་ཐག་གཅོད་བྱེད་ཐུབ་ཡ་ཅིག་གི་གདེང་ཚོད་སླེབས་ཡ་ཅིག་ཡོད་རེད་བ། དེའི་སྐབས་ལ་ཨ་ནི་ཕ་མ་གི་ཞེ་དྲག་ལབ་མ་དགོས་པ་སྤུ་གུ་ཁོ་རང་སོ་སོ་གི་བསམ་བློ་བཏང་གི་བཏང་གི་བྱེད་ཀྱི་རེད་བ། དེ་ནང་བཞིན་དང་ཆོས་ཐོས་བསམ་བྱེད་པའི་སྐབས་ལ་དང་པོ་དགེ་རྒན་རྩ་ནས་ཡག་པོ་ཅིག་སྦྱངས། དགེ་རྒན་རྩ་ནས་སྦྱངས་ནས་སོ་སོ་གི་ཉམས་ལེན་བྱེད་ཀྱི་བྱེད་ཀྱི་བྱེད་ཡོང་དུས་བར་དུ་ཅིག་ལ་སོ་སོ་ལ་ཡང་གདེང་ཚོད་ཅིག་སླེབས་ཡ་ཡོད་རེད། ད་ལྟ་ཕྱི་ལོགས་ཀྱི་རང་ལས་རྒྱུད་ཐ་དད་པའི་བླ་མ་དེ་མེད་ན་ཡང་། ང་རང་རང་གི་དཔེ་ཆ་དེ་ཚོ་ཀློག་ནས་དཔེ་ཆ་དེ་ཚོ་ངས་བླ་མ་བསྟེན་ཐུབ་པ་ཅིག་ཡོང་བ་འདུག་ཟེར། དེ་འདྲའི་ཅིག་གི་ཨ་ནི་དུས་ཚོད་ཅིག་ཡོང་གི་ཡོད་རེད། དཔེར་ན། ཐུན་མོང་གདུལ་བྱའི་སྣང་ངོར་ངེས་པ་དོན་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འོད་དཔག་མེད་རེད། ཨ་ནི། འབྲོམ་སྟོན་རྒྱལ་བའི་འབྱུང་གནས་སྤྱན་རས་གཟིགས་རེད། ཡིན་ན་ཡང་ཐུན་མོང་གདུལ་བྱའི་སྣང་ངོ་ལ། ཨ་ནི། ག་རེ་ཟེར་དེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་བླ་མའི་རྣམ་པ་བྱས། འབྲོམ་སྟོན་རྒྱལ་བའི་འབྱུང་གནས་དེ་སློབ་མ་གི་རྣམ་པ་བྱས། བྱས་ཙང་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བླ་མ་བསྟེན་པ་རེད་བ། ཇོ་བོ་རྗེ་རྒྱ་གར་ནས་བོད་ལ་ཡར་ཕེབས། ཨ་ནི་འབྲོམ་སྟོན་གྱི་ངོས་ནས། ཨ་ནི། སྤྱིར་བཏང་ནས་ཇོ་བོ་རྗེ་ལ་ཡང་རྗེ་བཙུན་སྒྲོལ་མས་ལུང་བསྟན་ཡོད་རེད། ཁྱེད་རང་བོད་ལ་ཡར་ཕྱིན་ན། ཨ་ནི་སློབ་མ་བཟང་པོ་ཅིག་ཨ་ནི་འཕྲད་ཀྱི་རེད་ཟེར་ནས་གསུངས་ཡོད་རེད། ད་འབྲོམ་སྟོན་ལ་ཡང་རྗེ་བཙུན་སྒྲོལ་མའི་ལུང་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ཨ་ནི། ཅིག་གི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ཨ་ནི་རྒྱ་གར་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཡར་ཕེབས་ཡོང་དུས་ཨ་ནི་ཁོང་མཇལ་ཁ་བྱས་ནས་བླ་མ་གནང་རོགས་གནང་ཟེར་ནས་ཨ་ནི་ཞུས་ནས་ཨ་ནི་ཇོ་བོའི་གི་ཞལ་གྱིས་བཞེས་ནས་བླ་མ་འདུག་སེ་གནང་། དེ་ནས་ཇོ་བོ་བཞུགས་པའི་རིང་ག་དེ་ལ་ཆོས་ག་བ་གསུང་གི་འདུག་ན་ཡང་ཨ་ནི་འབྲོམ་སྟོན་ཁོང་ཕེབས་ཀྱི་ཡོད་རེད། དེང་སང་དུས་ཚོད་དེ་ཁྱད་མཚར་ཞིག་འདུག་ད་དངོས་གནས་བསམ་བློ་གཏོང་སྟངས་དེ། དཔེ་ཆ་ནང་བཞིན་དང་པོ་ཨ་ལས་བླ་མ་མ་རག་པའི་དཀའ་ངལ། ད་བླ་མ་རག་ཅིག་ཅིག་རག་ནས་ཡང་བླ་མ་དེ་ཕར་བསྟེན་ག་འགྲོ། བླ་མས་ཀྱང་བརྩེ་བའི་ཐོག་ནས་ད་ངས་ཁྱེད་རང་དང་པོ་རྒྱག་དགོས་ཡག་པོ་བྱེད་དགོས་ཟེར་ལབ་ན་ཡང་གང་འཚམ་གཞུག་གུ་དེ་སློབ་མ་དེ་ག་རེ་ག་རེ་བྱེད་ཀྱི་ཡོད་ན་ཡང་བླ་མ་དེ་ལ་འབྲེལ་བ་མ་བྱེད། ཨེ་འདྲ་ཡོང་གི་འདུག་བ། དེ་འདྲ་མ་རེད། ཆོས་བྱེད་སྟངས་དང་བླ་མ་བསྟེན་སྟངས་ཟེར། ཡང་ན་བླ་མ་དང་པོ་ནས་བསྟེན་ཡ་མེད། བླ་མ་བསྟེན་གྱི་ཡིན་ལབ་ན་བླ་མ་དེ་མཉམ་དུ་འབྲེལ་བ་བྱེད། བླ་མ་དེའི་ཐོག་ནས་བླང་དོར་གྱི་བཀའ་སློབ་ཞུས། བླ་མའི་གིས་གསུངས་པའི་གི་ཨ་ནི་ཅིག་ཆོས་དེ་ཚོ་རང་གི་ངོས་ནས་ཐོས་བསམ་སྒོམ་གསུམ་གང་ཡག་པོ་བྱེད། གང་ལྟར་ཆོས་གསུངས་པའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། ཟང་ཟིང་གི་འཁོར་འདུས་པའི་བཀའ་དྲིན་འདི་གི་འདི་གི་སྒང་ནས་ཡར་རྒྱས་འགྲོ་དགོས་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ད་དེ་དུས་ཙམ་པ་འབྲོམ་སྟོན་པ་དེ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ། བླ་མ་བསྟེན་ཚུལ་དེ་ཞེ་པོ་ཅིག་ཡོད་རེད་ཟེར་གྱི་ཡོད་རེད་ད་འབྲོམ་སྟོན་པ་ལ། དེ་ཡིན་པ་ཡིན་ཙང་དེ་ནས་འབྲོམ་སྟོན་པ་གིས་ཇོ་བོ་བླ་མ་བསྟེན་ཡ་ཐག་བཅད་པའི་གཞུག་གུ་ལ། དེ་ནས་ཇོ་བོ་ག་བ་ཕེབས་པ་ཡིན་ན་ཡང་དེ་ནས་འབྲོམ་སྟོན་པ་ཁོ་རང་གི་ངོས་ནས་གྲ་སྒྲིག་བྱེད་དགོས་འདུག་བས། ས་ཆ་འགའ་ཤས་ལ་ཡང་ཆོས་གསུང་ས་དང་བཞུགས་ས་འགའ་ཤས་དཔེ་བཙོག་པ་ཞེ་པོ་དེ་འདྲ་ཡོད་ན་ཡང་འབྲོམ་སྟོན་ཁོ་རང་གི་ལག་ཕྱག་རང་གི་མེ་ཏོག་ཁོ་རང་བཙོག་པ་དང་གཅིན་པ་དང་འདི་ཚོ་ཚང་མ་དཔེ་གཙང་མ་བཟོས། ཨ་ནི་དེ་སྒང་ལ་ཆག་ཆག་བཏབ་དགོས་ཡ་བཏབ། དྲི་མ་བཟང་པོའི་གི་རྒྱན། ཨ་ནི་དེ་ནས་བཞུགས་ས་དེ་ཚོ་བཟོས། ཨ་ནི་དགོང་དག་མཚན་ལ་ནག་ཁུང་ཡིན་ཙང་སྒྲོན་མེ་སྤར། དེ་འདྲའི་གནང་དགོས་ད་དུ་འབྲོམ་སྟོན་པ་དང་དངོས་གནས་དྲང་གནས་བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་གིས་སྔོན་མ་ང་ལ་བློ་སྦྱོང་འདི་ཁྲིད་པའི་ཁ་ཐུག་དེ་ལ་བློ་སྦྱོང་དོན་བདུན་མ་ཁྲིད་རེད། དེ་དུས་ཙམ་པ་འབྲོམ་སྟོན་གྱི་ཡོན་ཏན་དེ་ཞེ་པོ་གསུངས་སོང་། འོ་ད་དངོས་གནས་དྲང་གནས་འབྲོམ་སྟོན་པའི་གི་རང་བླ་མ་བསྟེན་ཚུལ་ནང་བཞིན་ད་ནི་དངོས་གནས་བྱེད་ཐུབ་མཁན་ཁག་པོ་རེད། དེ་འདྲའི་བླ་མ་བསྟེན་ཚུལ་ཡག་པོ་གནང་ནང་བཞིན་ཡོན་ཏན་ཡང་ཞེ་པོ་ཅིག་ཐོབ་པ་རེད་བ། འབྲོམ་སྟོན་པ་ལ། བྱས་ཙང་འདི་ཡིན་པ་ཡིན་དུས་འབྲོམ་སྟོན་པའི་གི་ཇོ་བོ་ཞེ་པོ་ཅིག་བཞུགས་པའི་རིང་ག་དེ་དང་པོ་བླ་མ་བླ་མར་བསྟེན་གསུང་བ་ནང་བཞིན་གྱི་ལག་ལེན་ཞེ་པོ་ཅིག་བསྟར་རེད་གསུང་གི་འདུག་དེ་ནས་གང་འཚམ་གཞུག་གུ་དེ་ལ་ཨ་ནི་འབྲོམ་སྟོན་པ། ཡ་ད་འབྲོམ་སྟོན་པ་དང་ཇོ་བོ་དེ་ཅིག་ཨ་ནི་ཇོ་བོ་ཡང་དགུང་ལོ་ཡང་མཐོ་པོ་ཕེབས། ཨ་ནི་མ་གཤེགས་ཙམ་གོང་དེ་བ་ལ། ཨ་ནི་ཇོ་བོ་འབྲོམ་སྟོན་པའི་གི་པང་ཁ་ལ་ཨ་ནི་ཇོ་བོ་འདུག་སེ་དབུ་དེ་འདུག་བཞག་ནས་ཨ་ནི་འདུག་གཟིམས་པ་རེད། འབྲོམ་གྱི་པང་ཁ་ལ་ཇོ་བོའི་དབུ་བཞག་ནས་ད་རང་གི་བླ་མའི་དབུ་བཞག་ནས། དེ་འདྲའི་བྱས་ནས་ཨ་ནི་འབྲོམ་འདུག་བཞུགས་ནས་ཨ་ནི་ད་ཇོ་བོ་ཆེན་པོ་ཅིག་ག་ཟེར་རེད། དགུང་ལོ་ཡར་བགྲེས་པོ་ཡར་ཕེབས། ད་ག་དུས་མྱ་ངན་ལས་འདས་པའི་མཛད་པ་མཛད་ཀྱི་ཡོད་འགྲོ་བསམ་པ་དེ་བྱུང་། ཨ་ནི་དེ་འདྲའི་བྱས་ནས་ད་སོ་སོ་གི་དད་པ་ཞེ་པོ་བྱེད་ས། དད་པ་ག་ཚོད་ཆེ་ན་བརྩེ་བ་ཆེ་འདུག་བརྩེ་བ་ཞེ་པོ་ཅིག་བྱེད་བསྡད་ས་གི་རང་གི་བླ་མ་ཇོ་བོ་མྱ་ངན་ལས་འདས་ན་ག་རེ་བྱེད་ཀྱི་རེད་བསམ་ཡོང་དུས། ཨ་ནི་ཅིག་ག་ཟེར་རེད། སྤུ་གུ་ཅིག་ལ་ཕ་མ་བཟང་པོ་ཅིག་ཡོད་པ་བྱས། ཕ་མ་དེ་ཁ་བྲལ་ན་སྤུ་གུ་དེ་དཔེ་སྟོང་ལྷང་ལྷང་ཆགས་ཡ་ཅིག་ཡོད་རེད་བ། འོ་དེ་འདྲའི་འདྲ་པོ་བྱས་ནས་ པའི་འབྲོམ་སྟོན་པའི་གི་ཐུགས་ལ་ཡ་ཨོ་ད་ཇོ་བོ་མྱ་ངན་ལས་འདས་ན་དཔེ་བསགས་སོང་བསམ་ནས་ཨ་ནི་སྟོང་སང་སང་སྟོང་ལྷང་ལྷང་འདྲ་པོ་ཅིག་གྲོགས་མེད་ཁེར་རྐྱང་ལུས་པ་འདྲ་པོ་ཅིག་ཨེ་འདྲས་ཀྱི་ཚོར་བ་ཅིག་བྱུང་འདུག་བ། བྱུང་ནས་མིག་ནས་མིག་ཆུ་རང་དབང་མེད་པར་ཤོར་ནས་ཐར་སེ་མིག་ཆུ་མར་ཟགས་རེད། མིག་ཆུ་མར་ཟགས་དུས་ཨ་ནི་ཇོ་བོ་འདུག་གཟིམ་ཞོར་རོ་འགྲམ་པ་སྒང་ལ་ཡ་འདུག་ཁྱེར་རེད། ཁྱེར་དུས་ཕྱག་གི་ག་རེ་བྱས་ནས་སྤྱན་གྱི་ཡར་སོན་ཟེར་དུས་འབྲོམ་བཤུམ་བསྡད་ཡོད་ད། ཨ་ནི་འབྲོམ་ལ་ཡ་ཁྱེད་རང་ག་རེ་བྱས་ནས་བཤུམ་པ་གསུངས་རེད། ཨ་ནི་ང་འདི་འདྲས་འདི་འདྲས་བསམ་བློ་འཁོར་སོང་ད་ཇོ་བོ་དགུང་ལོ་མཐོ་པོ་ཕེབས་ཞིང་ལ་གཤེགས་པ་ཡིན་ན་ག་རེ་བྱེད་ཡོང་བསམ་པ་འདྲ་ཅིག་དེ་འདྲས་ཅིག་བྱུང་སོང་བྱས་ནས་ནི་ཡར་ཞུས་དུས། ཨ་ནི་ཇོ་བོ་གིས་འབྲོམ་ལ་ག་རེ་གསུངས་རེད་ལབ་ན། ད་ཁྱེད་རང་ང་ཡོད་པའི་རིང་ག་དེ་བཤེས་གཉེན་བསྟེན་ཚུལ་ཧ་ལས་པ་ཅིག་གི་སྒང་ནས་བསམ་སྦྱོར་གཉིས་ཀྱི་ཚུལ་བཞིན་དུ་བསྟེན། བླ་མ་རྩ་ནས་ཞུ་དགོས་ཡ་གི་མདོ་སྔགས་ཀྱི་གདམས་ངག་ཆ་ཚང་ཅིག་ཞུས། དེ་འདྲས་བྱས་ནས་ད་ཁྱེད་རང་བས་ཅིག་གང་ལྟར་རང་རྐྱ་འཕེར་བ་དེ་འདྲས་ཅིག་ཡོད་རེད། གལ་ཏེ་ང་ཨ་ནི་གྲོངས་པ་ཡིན་པ་ཡིན་ནའི་ཁ་ཅིག་མ་རེད་ད། སྡེ་སྣོད་གསུམ་ལ་བླ་མ་བསྟེན་གསུངས་རེད། སྡེ་སྣོད་གསུམ། འདུལ་བའི་སྡེ་སྣོད། མདོ་སྡེ་སྡེ་སྣོད། ཨ་ནི་མངོན་པའི་སྡེ་སྣོད་དེ་སངས་རྒྱས་ཀྱིས་གསུངས་རེད་བ། བྱས་ཙང་དོན་དག་མདོར་བསྡུ་ན་དཔེ་ཆ་བླ་མ་བསྟེན་གསུངས་རེད་ད། བྱས་ཙང་ཀ་དང་པོ་བླ་མ་བླ་མ་བསྟེན། བར་དུ་དཔེ་ཆ་བླ་མ་བསྟེན་ད། རང་ལས་རྒྱུད་ཐ་དད་པའི་བླ་མ་གལ་ཏེ་མེད་ན་ཡང་དཔེ་ཆ་བླ་མ་བསྟེན་ཡང་དེ་འདྲས་ཡོང་གི་ཡོད་རེད་ད། ཅིག་མཁྱེན་སོང་ང་། བྱས་ཙང་ད་རྣམ་པ་ཚོ་གིས་དེ་ཚོ་དགོངས་པ་བཞེས་དགོས་རེད། ཨོ་ད་ལྟ་པའི་བླ་མ་སྤྱན་རས་གཟིགས་ང་རང་ཚོ་ཚང་མའི་རྩ་བའི་བླ་མ་རེད། ད་དེ་འདྲ་འདྲ་པོ་བླ་མ་ད་ཡང་ཡང་མཇལ་ཡ་ཁག་པོ་ཞེ་དྲག་རེད། བོད་མི་བསོད་ནམས་ཆེ་དྲགས་ར་ཆོས་ནས་སྤྱན་རས་གཟིགས་བེད་སྐོར་མར་ཕེབས་རོགས། ང་ཚོ་ཡ་སྔོན་ཆད་མཇལ་ཁ་འགྲོ་དགོས་རེད། ད་མར་ཕེབས་རོགས། ད་ཨ་ནི་མར་ཕེབས་ནས་ད་དུང་ལོ་113 189དེ་འདྲ་བཞུགས་ཀྱི་ཡིན་གསུངས་པ་དེ་ད་ཨ་བོ་ད་བོད་མི་ཚོ་གི་བསོད་ནམས་རེད་བ་ད། འོ་ད་དེ་འདྲའི་ཅིག་གི་ཁ་ཐུག་དེ་ལ་དཔེ་ཅིག་གི་སོ་སོའི་བླ་མ་ཡག་པོ་བསྟེན། ད་ཅིག་གི་བླ་མས་གསུངས་པ་དེ་གི་ཅིག་གི་བླང་དོར་ལམ་སྟོན་ག་རེ་གནང་པ་དེ་ཧུར་ཐག་པ་ཐག་བྱས། ལྷག་པར་དུ་ཡང་ནང་ཆོས་ངོ་སྤྲོད་དང་ནང་ཆོས་ལ་ཐོས་བསམ་སྒོམ་གསུམ་གལ་ཆེན་པོ་གསུངས་པ་འདི་ཚོ་གལ་ཆེན་དོན་ཆེན་བརྩིས་བྱས་ལག་ལེན་བསྟར་བ་རེད། ད་དེ་ནང་བཞིན་བླ་མ་སྤྱན་རས་གཟིགས་ཀྱིས་དབུས་པའི་སོ་སོ་ལ་བརྩེ་བ་བྱེད་མཁན་གྱི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ག་ཚོད་འདུག་དེ་ཚོ་ཚང་མ་ལ་དབྱེ་བ་མེད་པའི་ཐོག་ནས་དད་པ་ཡག་པོ་བཅངས། རེད་བ། འོ་དེ་འདྲ་ཅིག་གི་ཐོག་ནས། འོ། ཅིག་གི་བཀའ་གདམས་པའི་དགེ་བཤེས་ཨ་ནི་པོ་ཏོ་བས་ཀྱང་གསུངས་ཡོད་རེད། དེ་ནང་བཞིན་བཀའ་གདམས་པའི་དགེ་བཤེས་མང་པོ་ཡོད་རེད། འོ་བཀའ་གདམས་པའི་དགེ་བཤེས་རྣམས་ཀྱིས་བཤེས་གཉེན་བསྟེན་ཚུལ་ཁ་ཐུག་དེ་ལ་རང་ལ་ཡང་མདོ་སྔགས་ཀྱི་ཆོས་ཐ་ན་ཡིན་པའི་ཆོས་ཤོ་ལོ་ཀ་གཅིག་ཨ་ནི་རང་ལ་ཡང་ལུང་དང་ཁྲིད་གནང་དེ་འདྲ་ཅིག་གི་ཆོས་འབྲེལ་ཡོད་པའི་བླ་མ་ཚང་མ་ལ་ཉེ་རིང་མེད་པའི་ཐོག་ནས་ཨ་ནི་དད་གུས་ཡག་པོ་བཅང་དགོས་རེད་གསུངས་རེད། ང་ཚོ་སྐབས་རེ་ཡང་བླ་མ་ལ་ཡང་ཉེ་རིང་བྱེད་ཡས་ཀྱི་ཉེན་ཁ་ཡང་འདུག་བ། བླ་མ་མཚན་ཆེ་ལོས་ཀྱི་ཐོག་ནས་གཅིག་ལ་ཞེ་པོ་བརྩི་གཅིག་ལ་ཞེ་དྲག་མེད་དེ་གི། ཡང་བླ་མ་བཞུགས་ཁྲི་ཆེ་ཆུང་ལ་བལྟས་ནས་འདི་བྱས། ཡང་ན་བླ་མ་སྟོབས་ཆེ་ཆུང་དང་ཨ་ནི་གཅིག་གི་དེ་འདྲ་གི་ཐོག་ནས་འདི་བྱས། ཨ་ནི་བླ་མ་འགའ་ཤས་མིང་ཡོད་དང་མེད་ཀྱི་ཐོག་ནས་ཁོང་སྤྲུལ་སྐུ་རེད་ཟེར་ན་རྩ་ཆེ་བརྩི། སྤྲུལ་སྐུ་མ་རེད་དགེ་བཤེས་ཙམ་ཅིག་རེད་ལབ་ན་ཞེ་དྲག་མ་བརྩི་ཨེ་འདྲ་འདུག་བ། བྱས་ཙང་དཔེར་ན་ང་འདྲ་བོ་ཆ་བཞག་པ་ཡིན་ན་བཤེས་གཉེན་བསྟེན་ཚུལ་སྒོམ་པའི་ཁ་ཐུག་དེ་རྒྱལ་བ་རིན་པོ་ཆེ་དབུས་བཞག་དེ་ནས་སྐྱབས་རྗེ་བློ་ཆོས་རིན་པོ་ཆེ་ཁོ་རང་ཚོ་གཉིས་ད་པ་ཅིག་རྒྱལ་བ་རིན་པོ་ཆེ་འདྲ་བོ་ད་བོད་ནང་ལ་མཐོ་ཤོས་རེད་བ། ཅིག་མ་དད་པ་སྐྱེ་ཡ་ཞེ་དྲག་ཡོང་གི་མི་འདུག་ལ་དད་པ་རང་སང་སྐྱེ་ཡོང་གི་འདུག་བ། ད་དེའི་འགྲམ་དེ་ལ་སྐྱབས་རྗེ་བློ་ཆོས་རིན་པོ་ཆེ་ངའི་རྩ་བའི་བླ་མའི་གྲས་རེད། དེ་གཅིག་བཞག་དེ་བློ་གཅིག་སྦྱངས་དད་པ་ཡག་པོ་ཅིག་སྐྱེ། ད་དེ་ནི་གྲྭ་པ་གྲྭ་རྐྱང་བྱས་ནས་ཡོད་བསྡད་པ། འོ་ནི་རྒན་དམ་པ་བློ་བཟང་རྒྱ་མཚོ་རྒན་དམ་ཆོས་རྒྱལ་མཚན་དཔལ་བཟང་པོ་ད་གྲྭ་པ་གྲྭ་རྐྱང་རེད་བ། འོ་ད་ཐོབ་གོ་ས་གཏམ་སྙན་གྲགས་གཅིག་གི་ག་རེ་ཟེར་དགོས་རེད། རྒྱུ་ནོར་ལོངས་སྤྱོད་འོ་དེ་འདྲས་གང་ཡང་ཡོད་མ་རེད་བ། གསུང་ཆོས་ཕེབས་པ་ཡིན་པ་ཡིན་ན་ཡང་བླ་ཆེན་མཉམ་དུ་བཞུགས་ཀྱི་མ་རེད་བ། ད་གྲྭ་པ་གྲྭ་རྐྱང་ཅིག་བཞུགས་ཀྱི་རེད་བ། ཅ་དེ་འདྲས་བཞུགས་ཀྱི་ཡོད་རེད་དེ། ང་རང་ལ་ས་ལོ་10་ཐམ་པ་དཔེ་ཆ་ཁྲིད་དཔེ་ཆ་དཔེ་བསྡུས་གྲྭ་ནས་ཡར་ཁྲིད་ནས་དེ་འདྲས་ཡིན་དུས། ངའི་སེམས་ནང་ལོགས་ལ་བླ་ཆེན་རེད་ཟེར་ཞེ་པོ་ཡར་བརྩི་ཡ། ངའི་རྒན་འདི་ད་གྲྭ་པ་གྲྭ་རྐྱང་རེད་ཟེར་མཐོང་ཆུང་བཏང་ཡ་ཁྱོན་ནས་བྱེད་ཀྱི་མེད་ད། རྦད་དེ་ཁོ་རང་མིའི་ཐུན་མོང་གདུལ་བྱའི་སྣང་ངོ་ཟེར་ན་དེ་སྤྱི་ཚོགས་ནང་ལ་ཕ་གི་གྲྭ་པ་གྲྭ་རྐྱང་བྱས་ནས་བཞུགས་ཡོད་ན་ཡང་སོ་སོའི་བསམ་བློའི་ནང་ལ་ཡག་གི་པ་མཐོ་ཤོས་སྒང་ལ་བཞག་བཞག་ཡོད་པས། སྐྱབས་མགོན་རིན་པོ་ཆེ་དང་སྐྱབས་རྗེ་བློ་ཆོས་རིན་པོ་ཆེ་རྒན་དམ་པ་རྒན་དམ་ཆོས་རྒྱལ་མཚན་ཟེར་དུས་རྦད་དེ་ཁོ་རང་དཔེ་མཐོ་པོ་ཞེ་པོ་ཅིག་སྒང་ལ་བསམ་བློའི་ནང་ལ་བརྩིས་ནས། ག་དུས་ཡིན་ན་ཡང་འདི་སྒོམ། ག་དུས་ཡིན་ན་ཡང་དེ་ལ་ཡང་དད་གུས་བྱས་དེ་འདྲ་བྱེད་ཀྱི་ཡོད། འདི་འདྲ་ཡིན་ས་རེད། ད་ལྟ་ཡང་རྨི་ལམ་ནང་ལ་ རྒན་དམ་ཆོས་ལགས་ཕེབས་ཡོང་གི་འདུག་རྒན་དམ་པ་ཕེབས་ཡོང་གི་འདུག་བཀའ་སློབ་གནང་གི་འདུག་བརྩེ་བ་གནང་གི་འདུག་ཕྱག་ལས་གནང་གི་འདུག་ཁྱད་མཚར་རེད་ད། དེ་དད་པ་ཟེར་མཁན་དེ་ཡག་པོ་སྒོམ་ན། འོ་ད་འདི་འདྲ་ཡིན་པ་ཡིན་དུས། འོ་འདི་འདྲ་བྱས་ནས་གང་ལྟར་དང་པོ་བླ་མ་བླ་མར་བསྟེན་ཟེར་དུས་བླ་མ་ཡོངས་རྫོགས་ལ་ཡ་དད་གུས་ཡག་པོ་བཅངས་ནས་འདི་བྱས། དེ་ནས་དེའི་གསུངས་པའི་ཆོས་ལ་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་གདེང་ཚོད་ཆེ་ཡོང་དུས། གལ་ཏེ་བླ་མ་མྱ་ངན་ལས་འདས་པ་ཡིན་ན་ཡང་སེམས་ཁྲལ་བྱེད་མི་དགོས་པ། ལུང་སྡེ་སྣོད་གསུམ་ལ་ཐོས་བསམ་ལ་བསླབ་པ། ལམ་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡ་ཡོད་རེད། དེ་དུས་སྡེ་སྣོད་གསུམ། སངས་རྒྱས་ཀྱི་ཆོས་དཔེ་ཆ་འདི་ཚོ་བླ་མ་བསྟེན་བསམ་པ་འདྲ་བོ་ཞིག་འོ་འདུག་སེ་གནང་། ད་དཔེ་ཆ་བླ་མ་བསྟེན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 ་སྒོམ་རྒྱབ་རྒྱབ་རྒྱབ་ནས་གང་འཚམ་གཞུག་གུ་དེ་ལ། དཔེ་ཆ་འདི་ཚོ་གཅིག་གིས་སྟབས་མ་གོ་བ། དཔེ་ཆ་ནང་གསུངས་པའི་དོན་དག་ཚང་མ་སེམས་ནང་ལ་སླེབས་ཡ་ཡོད་རེད། སེམས་ནང་ལ་སླེབས་ཚར་ན་ཨ་ནི་སེམས་ནང་སླེབས་རྒྱུ་ཁོ་རང་མུ་མཐུད་ནས་སྒོམ་ན་འགྲིག་གི་རེད། ད་དཔེ་ཆ་ཕྱི་ལོགས་ལ་བལྟ་དགོས་མ་རེད། དེ་ཡིན་ཙང་རྗེ་བཙུན་མི་ལའི་ཞལ་བས་ཀྱང་དང་པོ་བླ་མ་མར་པ་བསྟེན་སོང་ཨ། ལོ་ག་ཚོད་རེད་པས། བདུན་ཡིན་ན་དྲུག་ལྷག་ཙམ་ཅིག་བླ་མ་མར་པ་དང་བསྟེན། དེ་ནས་གདམས་ངག་ཞུས་ནས་མཚམས་ཁང་ནང་ལ་པའི་སྒོམ་རྒྱབ་རྒྱབ་རྒྱབ། ཨ་ནི་འདི་གཞུག་གུ་ལ་ཡ་རྟོགས་པའི་གདེང་ཚོད་ཡང་གང་ལ་གང་འཚམ་ཡག་པོ་ཅིག་ཆགས། ཨ་ནི་ཨ་མ་གྲོངས་པའི་གནས་ཚུལ་འདྲ་པོ་དང་ཨེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་གི་ནང་ལུང་པ་ལ་ཡ་ཕན་འདོད་ཅིག་ཤར། ཨ་ནི་བླ་མ་མར་པ་ལ་ཡ་མཇལ་ཁ་ཞུས་ནས་དགོངས་པ་གནང་རོགས་གནང་ཞུས་དུས། ཨ་ནི་བླ་མས་ཀྱང་འདུག་གཟིགས་ཡོང་དུས། ཨ་ད་ངས་བུ་ལ་ཡ་གདམས་ངག་སྤྲད་དགོས་ཡ་འདི་འདྲས་འདི་འདྲས་སྤྲད་བཞག་ཡོད། གལ་ཏེ་ཁོ་རང་འགྲོ་བ་ཡིན་ན་ཡང་གནང་ཅེས་ཁོང་གི་ཆོས་ཀྱི་ཉམས་ལེན་དང་འདི་ཚོའི་ཐོག་ལ་གདེང་ཚོད་ཡོད་ཙང་རྩ་བ་ཉིད་ནས་ཨ་ནི་སྡུག་ཏུ་འགྲོ་གི་མ་རེད། ཡར་རྒྱས་འགྲོ་གི་རེད། ཚེ་འདི་ལ་ཡང་སངས་རྒྱས་ཐུབ་པ་ཅིག་གི་འདི་འདྲ་གི་ཏན་ཏན་གདེང་ཚོད་ཡོད་ཟེར་ནས། ཨ་ནི་དེ་ཚོ་ཨོ་ད་འགྲིག་གི་རེད། ཁྱེད་རང་འགྲོ་ན་འགྲིག་གི་རེད་གསུངས་ནས་ནི་ཕེབས་པ་རེད་བ། ད་ཕེབས་ནས་ལུང་པ་ལ་ཡ་དེ་ཨ་ནི་དེའི་གཞུག་གུ་ལ་ཡ་ཨ་ནི་ལུང་པའི་གི་ཕུ་གཅིག་ལ་ཡ་ཨ་ནི་སྒོམ་བརྒྱབ་ནས་བཞུགས། དེ་ནས་དེ་ད་ཁོ་ར་རི་ཁྲོད་ནས་རི་ཁྲོད། རི་ཁྲོད་ནས་རི་ཁྲོད། དེ་འདྲ་གཅིག་གི་ཐོག་ནས་སྒོམ་བརྒྱབ་ནས་བཞུགས་དུས་ཙམ་པ། ཕྱག་ལ་དཔེ་ཆ་འཁྱེར་ག་ཡོད་མ་རེད། བླ་མ་མར་པས་ཀྱིས་མ་འོངས་པ་ཁྱེད་རང་ལ་དཀའ་ངལ་ཅིག་འཕྲད་ཀྱི་རེད། འདི་དུས་ལྟ་ཨ་ལབ་ནས་ཤོག་རིལ་ཅིག་གནང་ཡོད་རེད། ཤོག་གུ་ཅིག་རིལ་རིལ་བཟོས་ནས་འདི་མ་གཏོགས་ཡོད་མ་རེད། ད་འདི་ནི་མ་འོངས་པ་ལྟ་ཡ་ཡིན་ཙང་ཨ་ད་ལྟ་ཡ་ཡོད་མ་རེད་བ། ད་རི་ཁྲོད་ནང་ལ་བསྡད་ཡོང་དུས་ཙམ་པ་ཨ་ནི་ག་རེ་བྱས་ནས་བསྡད་རེད་ཟེར་དུས། དང་པོ་བླ་མ་བླ་མ་བསྟེན་ཟེར་ཡ་དེ་ཚར། བར་དུ་དཔེ་ཆ་བླ་མ་བསྟེན་ཟེར་ཡ་དེ་ཡང་ཚར། ཐ་མ་རང་སེམས་བླ་མ་བསྟེན་ཟེར་ནས་དེ་ནི་སེམས་ནང་ལ་ཡོད་བསྡད་པའི་གི་ཆོས་ཚང་མ་སྒོམ་བརྒྱབ་ནས་བསྡད་དུས་དཔེ་ཆ་ཅིག་ལྟ་བ་མ་ལྟ། འོ་དེ་རེད། ད་ཐ་མ་རང་སེམས་བླ་མ་བསྟེན་ཟེར་དེ་རེད། འོ་འདི་འདྲ་བཟོ་དགོས་རེད་ད། ཆོས་ཟེར་མཁན་དེ་བྱེད་མཁན་ཡིན་ན་ཆོས་པ་རབ་ཅིག་བྱེད་བསམ་ན་དེ་འདྲ་ཅིག་གནང་དགོས་རེད། བྱས་ཙང་ཀ་ཐ་མ་རང་སེམས་བླ་མ་བསྟེན་ཐུབ་པ་ལ་བར་དུ་དཔེ་ཆ་བླ་མ་བསྟེན་ཐུབ་པ་ཅིག་སྔོན་ལ་འགྲོ་དགོས་རེད། བར་དུ་དཔེ་ཆ་བླ་མ་བསྟེན་ཐུབ་པ་ལ་ཐོག་མར། དང་པོ་བླ་མ་བླ་མ་བསྟེན་ཟེར་གྱི་བླ་མ་གཞན་དག་ཅིག་ཨ་ནི་དངོས་སུ་མཇལ། བླ་མ་བསྟེན། དེ་ཙམ་ནས་སློབ་སྦྱོང་མང་ཙམ་ཞུ་དགོས་རེད། ཅེས་མཁྱེན་སོང་བ། ཚིག་འདི་མ་བརྗེད་ཨ། དང་པོ་བླ་མ་བླ་མར་བསྟེན། བར་དུ་དཔེ་ཆ་བླ་མ་བསྟེན། ཐ་མ་རང་སེམས་བླ་མ་བསྟེན། འོ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ངས་དེ་ག་རེ་ཞུ་འདོད་ཡོད་ལབ་ན། ངས་ད་གིན་ཞུ་འདོད་ཡ་དེ། གང་ལྟར་ང་རང་ཚོ་ཚང་མ་ད་ལྟ་བླ་མ་རྩ་ནས་བློ་སྦྱོང་ཉམས་ལེན་བྱེད་སྟངས་དེ་ཤེས་པ་བྱས། དེ་ནས་གཞུག་གུ་བླ་མ་མེད་ན་ཡང་དཔེ་ཆ་ལྟ་གི་ལྟ་གི། དཔེར་ན་ངས་ཀྱི་མ་ཆ་ཚང་ཅིག་ཁྲིད་ཚར་ན་ཡག་པོ་སྦྱངས་ན་ང་འགྲོ་ཚར་ནས་ཁྱེད་རང་ཚོ་དཔེ་ཆ་ཡང་ཡང་ཡང་ལྟ་ཡ་ཡོད་རེད་བ། ད་དེ་ནས་འདི་གཞུག་གུ་དེ་ལ་ཡ་སྒོམ་རྒྱབ་སྒོམ་རྒྱབ་སྒོམ་རྒྱབ་བསྡད་ན་གཞུག་མ་དཔེ་ཆ་འདི་འཁྱེར་མི་དགོས་བ། བློ་སྦྱོང་ཉམས་ལེན་འདི་དཔེ་ཆ་འདི་ཕར་བཞག་དཔེ་ཆ་འདི་གི་ནང་གི་དོན་དག་ཚང་མ་སེམས་ལ་ངས་ག་པར་འགྲོ་ན་ཡང་འདི་སྒོམ་ཉམས་ལེན་བྱེད་ཐུབ་པ་ཡིན་ན། ཨ་ནི་ཤི་ཁ་ལ་མོ་སླེབས་ཡོང་དུས་ཙམ་པ། འོ་ད་ཤི་རན་ཤག་བླ་མ་ག་པར་འདུག་པས། གྲྭ་པ་འདི་འདྲ་ག་པར་འདུག་པས། ཆོས་པ་ག་པར་འདུག་པས་སྐད་བཏང་དགོས་ཡ་ཡོད་མ་རེད། སོ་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 གི་སེམས་ནང་ཡོད་པའི་ཆོས་ད་ག་རང་སྒོམ་བརྒྱབ་ནས་གྲོངས་ཐུབ་ཡ་བྱུང་གི་རེད་བ། འོ་ད་བྱས་ཙང་འདི་ཡིན་པ་ཡིན་དུས་གནད་འགག་ཆེན་པོ་རེད། འོ་ད་འདུག་སེ་བྱས་ནས་ག་རེ་ཟེར་དེ། བློ་སྦྱོང་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་སྐོར་འདི་སྡེ་ཚན་གཅིག་རེད། ད་དེ་ནས་གཉིས་པ་དེ་ལ། འོ་ན་བློ་སྦྱོང་ཉམས་ལེན་ཟེར་ན་བློ་སྦྱོང་ཟེར་ན་ག་རེ། ཉམས་ལེན་ཟེར་ན་ག་རེ། སྒོམ་ཟེར་ན་ག་རེ་ཟེར་ཡ་གི་དོན་དག་གི་འགྲེལ་བཤད་དེ་རེད། ད་འདི་ད་ལས་སླ་པོ་འདུག་བ། དེ་འགྲིག་པ་བྱས། མདོར་བསྡུས་ན། ཨ་ནི། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་ཞིག་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ནས་རང་གི་སེམས་ཡོངས་སུ་འདུལ་ཡ་དེ་ལ། མདོ་དང་སྔགས་ཀྱི་བློ་སྦྱོང་ཉམས་ལེན་བྱས་ནས་འདུལ་དགོས་རེད། འདི་ངས་ཀྱི་ཁ་སང་ནན་པོ་བྱས་ནས་ཞུས་ཡོད་པ་འདི་མ་བརྗེད་ཨ། སྐབས་རེ་ང་ཚོ་རང་གི་སེམས་ནི་ཡོངས་སུ་འདུལ་ཟེར་དུས་ཕྱོགས་གཅིག་རྐྱང་རྐྱང་མཐོང་ནས་མདོ་ཕྱོགས་རྐྱང་རྐྱང་གི་འདི་མ་གཏོགས་སྔགས་ཀྱི་གནས་ཚུལ་མ་ཤེས་པ་ཡོང་གི་འདུག་བ། དེ་འདྲས་མ་རེད། མདོ་སྔགས་གཉིས་ཀྱི་ཐོག་ནས་རང་སེམས་འདུལ་ཐབས་ཀྱི་ཐབས་ལམ་དེ་ཨ་ནི་ཤེས་པའི་ཐོག་ནས་རང་སེམས་འདུལ་དགོས་རེད། འདི་གཅིག་གལ་ཆེན་པོ་བྱས་ནས་ཞུ། ད་དེ་ནས་འདི་གཞུག་གུ་དེ་ལ། ཨ་ནི། ག་རེ་ཟ། འདི་བར་དུ་དོན་ཚན་གཉིས་བྱས། དོན་ཚན་གསུམ་པ་དེ་ལ་ཨ་ནི་ག་རེ་ཡོད་རེད་ལབ་ན། གལ་ཏེ་བློ་སྦྱོང་ཉམས་ལེན་བྱེད་དགོས་ན། བློ་སྦྱོང་ཉམས་ལེན་བྱེད་སྟངས་ཟེར་ན་ཡང་འདྲ། བྱེད་ཚུལ་ཟེར་ན་ཡང་འདྲ། བྱེད་ཡག་གི་ཐབས་ལམ་ཟེར་ན་ཡང་འདྲ། ཨ་ནི་ག་ཚོད་ཡོད་རེད་བྱས་ན་གསུམ་ཡོད་རེད་ཟེར་དེ་རེད། ད་འདི་ཤོག་གྲངས་60་གི་ཐིག་ཕྲེང་མཐའ་མ་དེ་ནས་གཟིགས་ཨ། ཐིག་ཕྲེང་མཐའ་མ་དེ་ལ། བློ་སྦྱོང་ཉམས་ལེན་བྱེད་ཐབས་ལ་སྡོམ་ལྟ་བུ་བྱས་ན་གསུམ་ཡོད་པ་སྟེ། གསུམ་ཡོད་རེད་བྱས། ད་ཤོག་གུ་61་གི་ཐིག་ཕྲེང་དང་པོ་གཟིགས་ཨ། གསུམ་པོ་དེ་ག་རེ་རེད་ལབ་ན། དང་པོ། དོན་ཚན་བཞི་བསམ་སྟེ་བློ་སྦྱོང་བ། གཅིག་བྱས། གཉིས་པ། ཤེས་རབ་ཀྱི་བཅོས་ཐབས་ཡོད་མེད་དཔྱད་དེ་བློ་སྦྱོང་བ། གསུམ་པ། རྐྱེན་ངན་གྲོགས་ཤར་རམ་རྐྱེན་ངན་ལམ་ཁྱེར་བྱས་ཏེ་བློ་སྦྱོང་བ། ལྔ་འདུག་བ། ག་ས་གསུམ་འདུག་བ། གསུམ། ད་འདི་གསུམ་གྱི་ནང་ནས་དང་པོ། དོན་ཚན་བཞིའི་སྒོ་ནས་དོན་ཚན་བཞི་བསམ་སྟེ་བློ་སྦྱོང་ཟེར་ཡ་འདི་སྤྱོད་འཇུག་གི་ནང་ལ། དེ་ལྟས་ཉོན་མོངས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ་ཟེར་བསླབ་བྱ་བསྐྱོན་ནས། ད་ཉོན་མོངས་ལྡོག་ཐབས་ག་འདྲ་བྱེད་དགོས་རེད་ཟེར་དུས། འདི་ལ་བདག་གིས་ཞེན་བྱ་ཞིང་ཟེར་དུས་ཉོན་མོངས་ཀྱི་གཉེན་པོ། གཉེན་པོའི་ཡོན་ཏན་ལ་ཨ་ནི་སོ་སོའི་གི་དགའ་ཞེན་བྱས་ནས་ཨ་ནི་གཉེན་པོ་དེ་རྒྱུད་ལ་སྐྱེས་པ་བྱས། འཁོན་དུ་བཟུང་ནས་གཡུལ་སྤྲད་དེ་ཟེར་དུས་སྤང་བྱ་སེམས་སྡུག་ག་ཉོན་མོངས་ལ་སོགས་པའི་སེམས་སྡུག་ག་འདི་གས་དེ་ལ་སྐྱོན་ག་རེ་འདུག་བསམ་བློ་བཏང་ནས་ཁོ་ལ་ཡང་མ་དགའ་བའི་ཐོག་ནས་ངས་འདི་མེད་པ་བཟོ་གི་ཡིན་སྤང་གི་ཡིན་ཟེར་ནས་འཁོན་འཛིན་གྱི་ཐོག་ནས་མེད་པ་བཟོ་ཡ་བསམ་བློ་བཏང་ཡ་དང་འཁོན་དུ་བཟུང་ནས། གཡུལ་སྤྲད་དེ་ཟེར་དུས་དེ་ནི་གཉེན་པོའི་ཡོན་ཏན་སྐྱེས་ནས་སྤང་བྱ་སྐྱོན་གྱི་རིགས་འདི་ཚོ་བྲལ་ཏེ་ཨ་ནི་མེད་པ་བཟོ་ཡ་གི་ཆེད་དུ་དེ་ནི་དམག་རྒྱབ་ཡ། འོ་ད་དེ་བྱས་ནས་གཡུལ་སྤྲད་དེ། དེ་འདྲའི་བྱེད་སྟངས་དེ། སྤང་བྱ་ཉོན་མོངས་ལ་སྐྱོན་བཟུང་འཁོན་འཛིན་བྱེད་སྟངས་དེ་ཉོན་མོངས་འདྲ་པོ་ཡོད་རེད་དེ་ཉོན་མོངས་མ་རེད་ཟེར་ཡ་དེ་རྣམ་པ་དེ་འདྲས་ཉོན་མོངས་པ་ཟེར་དུས་ཉོན་མོངས་ཀྱི་རྣམ་པ་འདྲ་བ་འདི་འདྲས་ཅིག་ཡོད་རེད། ཁོང་ཁྲོ་ལ་འཁོན་འཛིན་བྱས་ན་ཉོན་མོངས་ཀྱི་རྣམ་པ་འདྲ་བོ་ཡོད་རེད་དེ། དེ་ཉོན་མོངས་མ་རེད། ག་རེ་བྱས་ནས་ཟེར་ན་ཉོན་མོངས་འཇོམས་བྱེད་རེད། ཉོན་མོངས་འཇོམས་བྱེད་ཡིན་ཙང་མ་གཏོགས་སོ་ཟེར་དུས་ཉོན་མོངས་ཀྱི་ཁོངས་སུ་མ་གཏོགས། ཉོན་མོངས་འཇོམས་བྱེད་ཀྱི་ཁོངས་གཏོགས་རེད་མ་གཏོགས་ཉོན་མོངས་ཀྱི་ཁོངས་གཏོགས་མ་རེད་ད། འོ་ད་འདི་གསུངས་འདུག་བ། འོ་ད་འདི་གི་ཐོག་ནས་ཨ་ནི་དོན་ཚན་བཞིའི་སྒོ་ནས་བློ་སྦྱོང་ཚུལ་ད་དོན་དག་མདོར་བསྡུས་ན། ཤེས་རབ་ཀྱི་སྒོ་ནས་ཨ་ནི་ཅིག་སྤང་བྱ་བློ་ངན་གྱི་ཉེས་དམིགས་བསམ་པ་དང་། ཨ་ནི་ཅིག་གི་གཉེན་པོ་བློ་བཟང་པོའི་ཡོན་ཏན་བསམ་པ་དང་། དེ་ནས་གཉེན་པོའི་དྲན་ཤེས་བསྟེན་པ་དང་། དྲན་ཤེས་བསྟེན་པའི་སྒོ་ནས་ཨ་ནི་གཉེན་པོའི་གི་སྤང་བྱ་ལ་ཡ་དམག་རྒྱབ་ཡ། འོ་ད་དེ་འདྲ་དེ་དོན་ཚན་བཞི་རེད་འདུག་བ། ད་གཉེན་པོ་དེ་ལ་ཐབས་དང་ཤེས་རབ་ཀྱི་ལམ་གཉིས་ཡོད་རེད། འོ་དེ་འགྲིག་སོང་། ད་དེ་ནས་གཉིས་པ། གཉིས་པ་དེ་ད་གཉིས་པ་དེ་ག་རེ་ཟེར་ན། ཤེས་རབ་ཀྱི་བཅོས་ཐབས་ཡོད་མེད་དཔྱད་དེ་བློ་སྦྱང་བ། འདི་ཡང་སྤྱོད་འཇུག་ནང་ལ། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགར་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་བྱེད་ཅི་ཕན། ཞེས་གསུངས་བྱས། ད་འདི་ནང་ལ། ཐོག་མར་སྡུག་བསྔལ་གྱི་རྒྱུ་རྐྱེན་གང་ཡིན་དཔྱད་ཡག་གཉིས་པ་དེ་ནི་རྒྱུ་རྐྱེན་དེ་ལ་བཅོས་ཐབས་ཡོད་མེད་དཔྱད་ཡག་གསུམ་པ་རྒྱུ་རྐྱེན་དེ་ལ་བཅོས་ཐབས་ཡོད་ན་བཅོས་ཆོག་གི་ཡོད་ཙང་སེམས་མ་སྐྱིད་པ་བྱེད་དགོས་དོན་མེད་པ་བསམ་པ། བཞི་པ། རྒྱུ་རྐྱེན་དེ་བཅོས་ཐབས་མེད་ན་དེས་བསྐྱེད་པའི་སེམས་མ་སྐྱིད་པ་བྱེད་པ་ལ་ཕན་ཐོགས་མེད་པ་བསམ་པ། དེ་འདྲའི་སྒོ་ནས་ཨ་ནི་སེམས་དཔེ་ཞི་ཞིང་དུལ་བ་སྐྱིད་པོ་བཟོ་ཡ་དེ་རེད་བ། འདི་བྱས། ད་གསུམ་པ་དེ་རྐྱེན་ངན་པ་འཕྲད་ཡོང་དུས་ཙམ་པ་ཨ་ནི་གྲོགས་སུ་ཤར་བ་བྱེད་ཡ་དང་། ཨ་ནི་ཐབས་ཤེས་ཀྱི་ལམ་འདྲ་བོ་དེ་འདྲ་བསྒོམས་ནས་བྱང་ཆུབ་ཀྱི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་གྲོགས་ལ་ཡ་འཁྱེར་འགྲོ་ཡ། འོ་འདུག་སེ་བྱས་ནས་གསུམ་ཟེར་བ་དེ་རེད། ད་མདོར་བསྡུས་ན་ཁ་སང་ངེད་ཀྱི་བརྗོད་གཞི་དེ་གི་དོན་བསྡུ་དེ་ལ་གསུམ་རེད། རེད་པ། གསུམ་འདི། བློ་སྦྱོང་ཉམས་ལེན་ངེས་པར་བྱེད་དགོས་པ་རྒྱུ་མཚན་བདུན་གྱི་ཐོག་ནས་བཤད། ཨ་ནི་ངེས་པར་བྱེད་དགོས་རེད་ཟེར་ཏེ་གཅིག་གཉིས་པ་འདི་ལ་ཨ་ནི་ག་རེ་ཟ། བློ་སྦྱོང་ཉམས་ལེན་ངེས་པར་བྱེད་དགོས་པ་འདི་དོན་ཚན་བདུན་གྱི་ཐོག་ནས་བཤད་ཡ་དེ་ཨ་ནི་གཅིག་གཉིས་པ་དེ། བློ་སྦྱོང་ཉམས་ལེན་ཟེར་གྱི་གོ་དོན་ག་རེ་རེད། ངོ་བོ་ག་རེ། དབྱེ་བ་ག་རེ་ཟེར་ཡ་དེ་གཉིས། གསུམ་པ་དེ་བློ་སྦྱོང་ཉམས་ལེན་བྱེད་པའི་ཐབས་ལམ་ལ་གསུམ་ཡོད་རེད་ལབ་ཡ་དེ་གི་གསུམ། འོ་འདི་གསུམ་པོ་དེ་ཁ་སང་གི་བརྗོད་གཞི་གི་དོན་བསྡུ་རེད། འགྲིག་སོང་ཨ། ད་ངས་བསྐྱར་བཤད་བྱས་སོང་ཨ། འོ་ད་དེ་གི་དེ་མ་བརྗེད་པ་གནང་ཨ། དེ་བྱས།